ཤོག་ཕེབས་ཤོག་ད་པད་མ་ལགས་ག་པར་སླེབས། ད་ང་ཚོ་ཁང་པ་ཡར་ས་འདི་ངོ་འདྲེ་ངོ་འཇུ་འཇུ། 21ནང་ཨན་གབ་རོ་ཨ་ནི་ང་ཚོའི་རེ་ཅིག་ད་ར་མཐོང་གི་འདུག་རེད། ཡིན་ན་ང་ཚོ་ཌེ་སི་ནེ་ཤན་ལེཕ་ཊི་ལ་ཡོད་རེད་ལགས་སོ། ཡ་ཡ། ཨ་ལ་ཡ་གི་རེད་ཟེར་ཡ་གི། ཡ་ཁོ་རེད་ཡ། རེད། ཡ། ཨ་ཧ། Chicken banana. Chicken banana. ཨོ་དེ་སྒུག་བསྡད་འདུག་ད་མི། དེ་ནས་འཛུལ་ལེ་སྟེ། ཨ་ལས་པར་ཀིང་འདི་རེད་ཤག་དེ་སྒུག་བསྡད་ཤག་མི། ཨང་བསྡད་འདུག་ད། ཧེ། This is the light switch. ཨ་ཧ། So the laundry. This is the laundry. We start with the laundry. Ah, yeah, of course. So there's a drying thing and washing machine. Yeah. Okay. And you can use the stuff, of course. Yeah, thanks. Do if you like. This is the sanitaire. Ah, okay. So this is toilet things. Hello. Enough towels for you, you know. Ah, wow. Toilet nice. And if you close this door, it's cold here, but inside it's warm. Wow. So Oh, this is okay. Yeah. པད་མ་ལགས་དང་ས་ཕེ་ཝ་རིཊ། On television we have Chromecast, and then you see also my television. Yeah. But you choose the television with the name Zolder. སྙིང་རྗེ་པོ་འདུག་ད་ནང་ད་ད་དེ། So cozy. This one. This is very important. Normally for other guests, they can smoke here. Ah, okay, okay. You know, but not inside. So this is that, and then ཐ་མག་འཐེན་བྱེད་མཁན་ནི་ཕྱི་ལོགས་བལ་ཀོ། There, this is the shopping center. Shopping center. So beautiful. ཡག་པོ་འདུག་པད་མ། Out of the street, over the traffic lights, just over the street, and then it's directly there. Behind there is also a train station. དགའ་ས། ད་ང་ཚོ་གཟུགས་པོ་བཀྲུས་ཕི་རེཤ་བྱས་སི་ས་ཡིན་ས་ས། ད་དེ་བྱ་བ་གི་ད་ནི་སྟབས་ཡོད་ན་ང་ཚོ་མེ་གི་འགྲོ་མོ་ཊ་ནང་བླུགས་ད་ཡག་པོ་བྱུང་ད། ད་དེ་ཕི་རེཤ་ས་ད་ནི་ཕྱི་ལོགས་འགྲོ་ཡ་མི་འདུག་བྱ་བ་གི་ནང་ལས་ཚང་མ་གཟུགས་པོ་བཀྲུས་ཕྱིན་པ། ད་དེ་ཨ་ཕ་ཡི་སུབ་ཚ་བོ་ཚ་བོ་ཅིག་བཟོས་ཤག་ང་སྤུ་གུ་གཉིས་གཟུགས་པོ་བཀྲུས་ཤག་པ་ར། ཁོ་གཉིས་དེ་བོ་པི་རེ་ཆི། ང་ཚང་མ་འདི་ཟ་ད་དེ་རིང་ལྷོད་ལྷོད་བཞིན་བསྡད་བསྡད་ད་ར། ཡག་པོ་ད། ཡག་པོ་ད་ཨ་ཕ། རུམ་དགའ་ས། This is so good. གནམ་གཤིས་ལ་དཔག་པའི་ཁ་ལག་ཚ་བོ་ཅིག་བཟོས་ཏེ་ད་ཨ་ཕ་ཡིན་ཏེ། གཟུགས་པོ་བཀྲུས་ཟེར། སི་སང་ཆ་སང་མ། ད་དེ་རིང་ལྷོད་ལྷོད་བྱས་ནས་རུམ་ནི་དཔེ་ཡག་པོ་འདུག་ར། རུམ་བདེ་བ་མ་ཟེར་བ། ཡ། སྒོར་མོ་400། 400། ཉི་མ་གཉིས། ཡ། ཉི་མ་གཉིས་སྒོར་མོ་400་ལ་དཔག་པའི་ཡག་ཐག་ཆོད་འདུག་ཨ་ནི་ཁ་ལག་ཟ་ད་དེ་རིང་ལྷོད་ལྷོད་བྱས་ནས་བསྡད། སང་ཉིན་ཨ་ནི་ནི་མ་ག་རེ་འདུག་བལྟ་དགོས་ང་ཚོ། མཉམ་དུ་ངས་ད་དེ་གི་ལྟ་བྱེད་ཤིག་ཡང་ང་དེ་ཁོ་ཚོ་རུམ་ག་ཅིག་ལ་སྙིང་རྗེ་ཞིག་དང་ར་ལས། Cheers, ཚེ་རིང་། རིང་ཆེ། Cheers. Holland trip start རེད་ད་ད་རེས་ནས་ཡ། ཡ་དེ་སྙིང་རྗེ་ཞིག་དང་། ད་མོ་ཊ་ད་ཐང་ཆེ་ད་དེ་རི་ལེག་སི་བྱེད་དེ། ཡ། དེ་རིང་ཡར་མར་འགྲོ་མེད་ཡག་པོ་བྱུང་ཤག་ལེ་འོ་ད་ལྷོད་ལྷོད་བྱས་ཏེ་ཨ་ནི་ཕ་གིའི་སུ་པར་མར་ཀེཊ་དང་དེ་ཉོ་ཆ་རྒྱག་ད་སང་ཉིན་འགྲོ་ཡ། སང་ཉིན་སི་ཊར་ཊི་རེད། སང་ཉིན་ཡང་འགྲོ་ཡ་རེད། ཡང་དེ་གའིཌ་ཁྲིད་ནས་འགྲོ་ཡ་རེད། ཡ་འདི་ཁ་ཤས་དེ་ལ་ཧོ་ལན་ལ་དཔེ་ཁྱིའུ་འདུག་ཙེ་ཙེ་གྲོ་ག་འདྲ་འདུག་ཤིང་ཏོག་འགྲོ་རེད་ཤག་ཡ་འོ་དེ་རང་རེད། ཡ། བྲོ་བ་ཆེན་པོ་འདུག་འདི་ཁ་ཤས་དེ་ཧོ་ལན་ལ་དཔེ་ཁྱིའུ། སུད་སི་ལ་ཡིན་ན་འདི་ལ་སྒོར་མོ་2་དང་ཚར་ཟིན། གཉིས་དང་ཨ་ནི་བརྒལ་མ་སོང་། དེ་ལ་པེ་ཤ་སྒོར་མོ་1་དང་། སྒོར་མོ་1་དང་ཚར་ཟིན། ཡ། ཡ་བྲོ་བ་དེ་རང་། ད་འདི་བུ་མོ་བཏུང་ཡ་འགྲོ་རེད། ཡ། སོ་ད་ང་གཉིས་དེ་ལྷོད་ལྷོད་རེད་ཤག་སྤུ་གུ་གཉིས་ནི་ཕར་ཕྱོགས་དེ་ཉལ་ཁྲི་སྙིང་རྗེ་ཞིག་འདུག་ཨ་ནི་ལྷོད་ལྷོད་རེད་ཤག་ཡག་པོ་ཞིག་འདུག་ད་སང་ཉིན་འགྲོ་ཡ། དེ་རིང་ལྷོད་ལྷོད་བཞིན་བསྡད་ད། ཡ། ཡ། སང་ཉིན་སྟོན་གྱི་སྟོན་གྱི་བྱེད་དགོས་ཚེ་རིང་། དེ་ལས་ད་ང་ཚོ་ག་པར་འགྲོ་གི་རེད་ཨ་ཕ། ཨམ་སི་ཊར་ཌམ་འགྲོ་གི་ད། ད་ཨམ་སི་ཊར་ཌམ་ཞོགས་ཀས་ཆུ་ཚོད་7་པ་ནས་ཡར་ལངས་ཀྱི་འདུག་ད་ཨ་ཕ་ཡིས་ཧ་སང་སྐྱིད་པོ་ད། ད་པད་མ་ཁང་པ་ད་ཁོ་གཉིས་ག་ད་བྱེད་ཤི། ཡ། ཨ་ནི་ལྟ་འོ་ད་ཨམ་སི་ཊར་ཌམ་འགྲོ་ནི་ག་འདྲས་འགྲོ་ཤི་ད། ལྟ་འོ་ཨམ་སི་ཊར་ཌམ་གྱི་ཁང་པ་ག་འདྲས་འགྲོ་ཤི་ད། ད་འགྲོ་ཡོད་རེད་སོང་གི་ཁང་ས། ཁ་སང་ཕ་གི་ཁང་ག་རེ་ང་ཚོ་ཚུར་སླེབས་རྒྱུ་དེ་ག་རེ། རོ་ཏ་ཌམ། རོ་ཏ་ཌམ། རོ་ཏ་ཌམ་དེ་ད་སྙིང་རྗེ་པོ་འདུག་ད་དངོས་གནས་ཡུ་རོབ་ནི་འདྲ་བོ་མིན་ད། ཡུ་རོབ་འདྲ་བོ་མིན་ད། ཨ་རི་ཡིན་འདྲ་བོ་འདུག་ད། བིལ་ཌིང་ཚོ་མཐོ་པོ་འདུག་ཨ་ཐང་ས་ཁ་སང་དེ། ད་པད་མ། ཁོ་གཉིས་ཧུར་ཐག་ཆོད་རེད་ཤག་སྙིང་རྗེ་མཉམ་དུ་མཉམ་དུ་ར། Turn right ལབ་ཀྱི་འདུག་ད། གའིཌ་གིས་ཁྲིད་ནས་འགྲོ་གི་འདུག་ད་དེ། ཡ་ཡ་ཨ་ནི་ང་ཚོ་འགྲོ། ཨ་ནི་སྟོན་གོ་ཨ། དེ་སྙིང་རྗེ་འདུག་ད། Up and down is དེ། སྙིང་རྗེ་པོ་དེ། Wow. Starting ལ་ད་ད་སྙིང་རྗེ་ལ། It's so beautiful. ད་དེ་ལ་སོ་སོ་ཊི་ཀེ་ཊི་ངེས་ནས་བུག་བྱེད་མེད་ན་དེ་ནས་ལྟོ་ཡ་རེད། Hey, wow, པད་མ་ལགས། All are pink, pink, rosa pink. Wow, སྙིང་རྗེ་ལ་ད། པད་མ་ལགས་favorite things དེ་ཡ་འཛུལ་དུས་ནང་ལོགས་ལ་ད་ཀོ་ཧྥི་བཏུང་ཇ་བཏུང་བསྡད་ན་ཨ་འདྲས་འགྲོ་ཞིག་འདུག་ལག་པ་དེ་འཁྲུ་ཡ་མེད་ཤོག་ལག་པ་དེ་འཁྲུ། ཕྲུ་གུ་ལ། ཕྲུ་གུ་གཉིས། མི་རྒན་པ་གཉིས། པི་རའིས་དེ་འདྲ་འགྲོ་རེད། Pay now ལ་ད་ཀར་ཌི་བླུགས། དེ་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 ཚོང་ས། ཡ་དེ། ཡ། དེ་ད་ཅ་ལག་བླུགས་ས་དེ་ལ་འདུག་ར། འདི་ཅ་ལག་བླུགས་ས་ལ་དམིགས་བསལ་པེ་ཤ་སྤྲད་འོང་མི་འདུག་ནི་རེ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 ། ཡ་ད་དེ་སྤྲད། ག་ཚོད་རེད་ཤག་པ་དེ་ལ། ང་ཚོ་ཕྲུ་གུ་གཉིས་མི་བཞི་ལ་སྒོར་མོ་93། ད་94་འདྲ་བོ་རེད་ཤག་པེ་ཤ་80། ཡུ་རོ། ང་ཚོ་ནང་ལོགས་ལ་ལྟ་གོ། ད་ཁོང་ཚོ་ད་ཡོད་ག་དེ་ཤི། ཡ་འཛུལ་ས་ཁོ་རང་སྙིང་རྗེ་པོ་དེ་ད་ནང་ལོགས་ལྟ་འོ་ག་འདྲས་འགྲོ་ཤི་ད། ད་ཅི་ཡག་གི། Now we are going inside. Yeah. Oh, there. And color outside the lines. Are you excited? Cute. ད་འགྲོ་ཡ་ད་ནང་ལོགས་ལ། ཡ་ཡ་འགྲོ་འགྲོ། པར་རྒྱག་ན། ཨོ་སྙིང་རྗེ་ལ། My God. ད་དེ་པུ་ར་གུ་རིང་པུ་ར་རྒྱག་ཡོད་ད། སོ་ད་ན། དེ་ཐང་གི་དེ་ལོ་དེ་མིན་ད། ཨོ་སོ་དེ། Welcome. ད་ད་རྐུབ་བཀྱག་ཚང་མ་ད་ད་གུ་དིང་ལོ་རྒྱོ་མཐོང་ས། Wow. དེ། ཁོང་ཚོས་ཀྱི་འགྲེལ་བཤད་རྒྱག་ཡོད། དེ་པྲོ་གྲམ་ཚང་མ་འགྲེལ་བཤད་རྒྱག་འོར་ད། དེ་ད་ནང་ལ་འགྲོ་འོར་ད། ག་ད་ཆེ་དུ་ཤི་ཏེ། སྙིང་རྗེ་ལ་དེ། ཡང་ད་མ། དེ་ད་ཁོ་གཉིས་ག་ད་ཆེ་དུ་ཤི། ཡ། དེ་ད་ངས་ཨའུ་ཊི་ཕིཊ་དེ། འོ་འདི་དུག་ལོག་དེ་འདྲ་མི་འདྲ་ནང་ལོགས་གྱོན་འདུག་དེ། དེ་མི་འདྲ་ན། ཡག་པོ་བྱུང་ས་དེ་ན། ཨོ། སྙིང་རྗེ་པོ་འདུག་ད་དེ་ཨ་ནི་དུག་ལོག་དེ་སོ་སོ་ག་རེ་གྱོན་གྱོན་རེད་ཤག་ཕྱི་ལོགས་པར་རྒྱག་ད་ཁོ་གཉིས་ད་དེ་རིང་ག་ད་ཆེ། པར་རྒྱག་འོར་ད་དེ། Smile. པད་མ་ལགས་དག་ས། Wow. ནས་པར་རྒྱག་གི་ཤི། སི་ཊའིལ་འདྲ་མི་འདྲ་བྱས་ར་མ། དེ་འདི་ནང་ལོགས་ལ་ཞིག་དེ་སོ་ཕ་ཚང་མ་དགུ་བདུན་ལོག་རྒྱོ། སུ། དེ་དེ་ག་རེ། ཨོ་མེ་ཊྲོ་རུ་འདུག་ད། ཨོ་མེ་ཊྲོ་དགུ་བདུན་ལོག་རྒྱོ་ཞིག་སྟེ། ཨེག་ཛིཊ། ད་དེ། Oh, so now next one. ཤེས་ཀྱི་རེད་ད་སབ་སབ་བྱེད་ཡོད། ལག་པ་བརྐྱང་། ཡ་ལག་པ་བརྐྱང་། ཞིམ་པ་བརྡབ་ཀྱི་རེད་ད་དཔེ་གོ། ཟབ་ཟབ་རེད་ད་ཟབ་ཟབ་བྱེད། ཡ་གོ་ཡོད་རེད་མ། ད་དེ་ག་རེ་ཤ། དེ། Oh my god. ག་རེ་ཤ། Oh, diamond section. Super diamond. དེ། Diamond, diamond. Let's go. VIP. ཡ་ཡ་པད་མ་ལགས། པད་མ་ལགས་ཡིན་ཁྱོད། ཡ། Yeah. So, welcome to Tibet Airline. Welcome. Oh. So, ladies and gentlemen, པད་མ་ལགས་བསྟན་ད་གོ་ཅི། ཨ་ནི་ལ་ད་པད་མ་ལགས། Welcome to the airplane. We are new. We're flying to Tibet. Oh. So, everybody buckle up. Then we start, please. སྙིང་རྗེ་དྲགས་འདུག་ད་ས་ཆ་ཚང་མ། ཡིན་གྱི་དོན་གྱོད་དེ་ད་ང་ཚོ་གང་ཚང་མ་ཚར་སོང་། ད་དེ་ནས་སུ་ཀྱང་ནས་ལྷོད་ལྷོད་བྱས་ནས་རེད་ད། བྱས་ད་ཁོ་ཚོ་རྩེད་མོ་རྩེ་ག་ད་བྱས་ར། སྤུ་གུ་ཡོད་ན། སྤུ་གུ་ཡོད་ན་དེ་ལེན་ན་ཡག་པོ་འདུག་ཡིན་ན་པེ་ཤ་མང་ག་སྟེར་འོ། པེ་ཤ་མང་ག་སྟེར་འོ་དང་། ང་ཚོ་ཕོ་གསར་གྱི་ཧ་གོ་འདུག་ད་པེ་ཤ་མང་ག་སྟེར་འོ་ཡོད་ར། ད་ཨ་ཕ་པེ་ཤ་རྫོགས་ཡིན་ཟེར་ད་ཨ་ཕ་གདོང་པ་ཞིག་ཡ། དང་ས་པད་མ་ཡག་པོ་ཕྱིན་ད་པེ་ཤ་རྫོགས་ནས་ག་ཡོད་མ་རེད་ར། རེད། པད་མ་ལ་པེ་ཤ་ཡོད། ཡོད། པད་མ་ལ་ད་འོ་དེ་ལ་ཡག་པོ་འདུག་ད་པར་འདི་ཌའུན་ལོཌ་བྱེད་ཅིག་འོ་དེ་ལ། ཡ་དེ་ལ་འོ་འདི་ལྟ་སོ་འདུག་ད་ལྟ་འགྲོ་རྒྱུ་ཚང་མ་ལ་ཁྱེད་རང་ཚོ་པར་རྒྱག་འདུག་ར། ཨ་ནི་སོ་སོ་པར་ཌའུན་ལོཌ་བྱེད། ཕི་རི་ལ་མ་ཌའུན་ལོཌ་ཡག་པོ་བྱེད་འདུག་ཨ་ནི་པི་རིན་ཊི་བྱེད་ན་ད་པེ་ཤ་སྤྲད་འོ་ར། ཌའུན་ལོཌ་བྱེད་ན་ཡག་ཤོས་ར། ཨ་ནི་ར། མི་བཞི་རེད། པར་ནི་བཞི་ལྔ་ག་ཚོད་རྒྱག་རྒྱག་རེད། པར་ལྔ་ཙམ་བཞི་རེ་ལྔ་རེ་ཅིག་པ་རྒྱག་ཆོག་ཡ་མི་རེད་དོ། པར་ལྔ་ཙམ་ང་རྩེད་མོ་རྩེ་ས་གི་རེ་རེ་ལ་ཨ་ནི་ཁ་རེ་པར་རྒྱག་ས་རེ་རེ་འདུག་ར། ཨ་ནི་འོ་དེ་རྒྱབ། ཨ་ནི་ཡ་ཨ་ནི་འོ་དེ་ཡག་པོ་འདུག་ད་ཡིན་ཟེར། པིང་གི་པིང་གི་སིང་གེ་རེད་འདུག་ད་ཚང་མ། ཀོ་ཧྥི་འཐུང་ས་ཕིང་ཀིཤ། ད་ལི་ཡོད་ཕིང་ཀིཤ། དེ་དེ། སྒོ་ཡ་འཛུལ་ས་འདྲ་འགྲོ་ཞིག་འདུག་ད། Amsterdam ལ་ནི་ད། ད་དེ་སྤུ་གུ་ཡོད་མཁན་ལ་དམིགས་བསལ་གྱི་ཨ་ནི་དཔེ་དཔེ་ཡག་པོ་འདུག་མི་འདུག་ད་པད་མ་ལགས་ལ་ད་སྤུ་གུ་ཡོད་མཁན་ལ་ག་འདྲ་འདྲ་བོ་ཞིག་འདུག་དཔེ་ཡག་པོ་ཡོད་རེད། སྤུ་གུ་མཉམ་དུ་འདུག་ན། སྐྱིད་པོ་དཔེ་བྱུང་ས། ཡ། ཡིན་ནའི་ཁྱོད་ཏིས་ཏུ་སྟའོ་ལོ་ཟླ་ལ་ཏིས་གཟབ་གཟབ་བྱེད་ཨན་ལའོ་ར། ལོ་ཟླ་ལ་ཁྱོད་ཏིས་བི་ཟི་ཟླ་བོ་ཆགས་ན་ཨ་ནི་ཏིས་ཞེ་དྲག་ཁྱོད་ལ་ཡག་པོ་ཡོད་མ་རེད། གཞན་མ་ཡག་པོ་འདུག་འདུག་མེད་ན། ང་ལ་དཔེ་ཡག་པོ་ད། ཡ། ཡ་ཨ་ནི་འོ་འདྲ་འགྲོ་བཞིན་ཨ་ནི་ང་ཚོ་ནང་ལོགས་ད་ཚང་མ་ཁྱུས་ཁྱུས་སྟོན་ཡོད་ར། ད་འདི་འགྲོ་ཡིན་ན་ད་ར་ཕེ་མི་ལི་ད་སྤུ་གུ་ཡོད་མཁན་ལ་ད་མ་དཔེ་དཔེ་སྙིང་རྗེ་པོ་འདུག་ཡ་ཡ་ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་ཡང་འདི་བརྒྱུད་ནས་ཡང་ང་ཚོ་གཞིས་V4་འགྲོ་ག་ནང་མི་ལྟ་གི་ཡོད་ན་ཨ་ནི་སབ་སི་ཀ་རའིབ་ཚོགས་ཞུགས་གནང་རོགས་གནང་། Subscribe, like. ཡ། འདི་ཡོང་ས་འདི་དཔེ་འདྲ་འདུག་ད་ཕ་གི། ཏིས་ཀ་ངས་ཕ་ཆུང་འོ་སྟོན། དེ། ཕ་གི་ངོ་ཅོ་ཊམ་ད། ཊམ། མེ་ཊོ། ཡ་མེ་ཊོ་ཕ་གི་བབས་པོ་འདུག་ར། འདི་ནས་ཚུར་ཤོག་འདི་བིལ་ཌིང་ཆེན་པོ་ཞིག་ཡ་དེ། ཡོང་སྟངས་དཔེ་བདེ་བོ་འདུག་མེ་ཊོ་མར་བབས་པ་དང་དེ་བིལ་ཌིང་འདྲ་ཞིག་འདུག་འདི་ཕ་གི་ལ་འོ་འདྲ་ཞིག་དེ་ན་རེ་ཞིག